ད་དེ་སྦེ་ལ་ཀུ་པེ་གཞིས་ཕྲུག་རྙིང་པ་ཨ་ནི་ཇོ་ལགས་བསྟན་དར་ལགས་ཀྱི་ཞིང་ཁ་འདུག་སེ་རེད། གཟིགས་གནང་དང་། ག་འདྲའི་ཡག་པོ་འདུག་སོ་པ་རི་འདི་ཚོ་ག་འདྲའི་ཡག་པོ་སྐྱེས་འདུག་འོ་འདུག་སེ་རྣམ་པ་ཚོ་གཟིགས་ཤོག་ཨ། འདུག་སེ། འོ་འདུག་སེ། ཞིང་ཁ་འདི་རེད་ད། ད་དེ་ལ་ག་རེ་བཏབ་ཡིན་ན་ཅིག་ཁོ་རང་ཚོ་ཅིག་ཕ་གིར་ཆུ་དེ་ག་འདྲའི་བཏང་གི་འདུག་འདི་ཁོ་རང་ངལ་གསོ་སྐྱོན་ས་དེ་རེ་སི་ཊུམ་རེད། ཁང་པ། འོ་འདུག་སེ་ངལ་གསོ་རྒྱག་ས་དེ་བྱས། ད་འདི་ཆུ་འཐེན་ཤག་རེད། ཁོ་རང་གིས་དཀའ་ལས་བརྒྱབ་ད། དཀའ་ལས་ཆུ་འཐེན་ཤག་ད་ཆུ་གལ་སྲིད་མེད་པ་ཞིག་བྱུང་བ་ཡིན་ན། འདི་ནས་མི་ཤིན་བཏང་ཡ་ཆེ་བ་ཆུ་ལས་ཞིང་ཁ་ལ། འོ་ད་ལྟ་ཆར་པ་བརྒྱབ་བསྡད་རེད་བ། སི་ཛིན་ཞིག་ཆགས་བསྡད་དུས་ཙམ་པ་ལ། ཆར་པའི་ཆུ་ཆ་ཁོ་རང་གིས་ཡང་དེ་ཞིང་ཁ་དཔེ་མ་སྲིད་སྐལ་བ་བཟང་པོ་ཞེ་པོ་ཅིག་སྟོན་ཐོག་དེ་ཡག་པོ་ཆགས་བསྡད་པ། ད་མི་བཟང་པོ་ལ་སྤྱིར་བཏང་སྟོན་ཐོག་དེ་ག་རེ་ཡིན་ནའི་ཡག་པོ་བྱུང་གི་རེད་ད་བསམ་བློ་བཏང་པ་ཡིན་ན། མི་གི་སེམས་པའི་གི་ཡག་སྡུག་ཐོག་ལ་ཡང་ཞིང་ཁ་འདི་ཚོ་ཡང་སྣུམ་ཤ་ཆེ་ལོས་ཁག་ཁག་ཐོན་གྱི་རེད་ད། དངོས་གནས་རེད། ད་ཞིང་ཁ་ཡག་པོ་ཡིན་མི་མ་རབས་ཡིན་ན་འདི་ཞེ་དྲག་ཞིང་ཁ་འདི་རྡོ་ཞེ་དྲག་ཡོང་མ་རེད། ད་འདི་ཞིང་ཁ་འདི་ག་འདྲའི་འདུག་གཟིགས་གནང་དང་རྣམ་པ་ཚོ། འདི་རོ། དེང་སང་དུས་ཚོད་འདི་སྤྱིར་བཏང་ག་རེ་སེམས་པ་བཟང་པོ་བྱེད་དགོས་ད་གལ་ཆེན་པོ་ཞེ་དྲག་རེད་ད། རྣམ་པ་ཚོ་སུ་ཡིན་ནའི་རེད་ད། དངོས་གནས། ཨོ། ད་འདུག་ཟེར་བས་ན་འདི་ད། དཀོན་མཆོག་པད་མ་བདེ་ལེགས་ལགས་ཀྱི་ཀོ་ཀོ་ནཊ་འདི་ག་འདྲའི་བཟང་པོ་སྐྱེས་འདུག་ཨོ་འདི་ཞུས་ཡིན་ད་རྣམ་པ་ཚོ། འདི་ང་རང་ཚོ་ཉིན་ཆ་ཨ་ཅག་པད་མ་ལྷ་མོ་ལགས། པད་མ་བདེ་ལེགས་ཅེས་ན་ད། ཁོ་རང་གི་དེ་ག་རེ་ཟ་ཟླ་འོད་དབྱངས་ཅན་ལགས། དེ་ག་འདྲའི་ཞིང་ཁ་དེ་ཚོ་ཁོ་རང་ཚོ་ཡང་ཡག་པོ་བྱུང་འདུག་ཨ། དེ་ཀོ་ཀོ་ནཊ་དེ་ཚོ་ག་འདྲའི་ཡག་པོ་སྐྱེས་གནང་འདུག་འོ་དེར་ད་པད་མ་བདེ་ལེགས་ལགས་ཁོ་རང་ཡིན་ནའི་མི་བཟང་པོ་རེད་ཅེས་དང་། ད་ང་རང་ཚོ་མཉམ་འབྲེལ་གྱི་ནས་མེད་ནས་ཆགས་བསྡད་རེད་བ། མི་དངོས་གནས་དཔེ་མ་སྲིད་བདག་པོ་རྒྱག་ཐུབ་མཁན། མི་ལ་བཤད་ཐུབ་མཁན། ཨ་ནི་མི་མང་ལ་ཅིག་བཀའ་མོལ་གནང་ཐུབ་ཡ་དང་། ཨ་ནི་སྤྱིར་བཏང་གི་ཁེ་བཟང་ནས་ཚུར་ཐོན་པ་དེ་མི་མང་ལ་བགོ་བཤའ་རྒྱག་ཐུབ་མཁན་དེ་འདྲའི་མི་ཞིག་རེད་ད། མི་དངོས་གནས་སྙན་པ་རེད། འོ་འདི་ཞུ་ཡ། ལགས་སོ། ཨ་ནི་རྣམ་པ་ཚོ། ད་ག་རེད་ད། ད་ལྟ་འདི་ཞིང་ཁ་འདི་ང་དེ་ལས་ང་ད་ཀེམ་དང་པོ་ང་རང་ཚོ་གྲོགས་པོ་བསྟན་དར་ལགས་ཀྱི་ཞིང་ཁ་ལ་འདུག་སེ་སླེབས་བསྡད་པ། འོ་འདུག་སེ་ད་ཁོ་རང་ཚོ་དེ་ཕྱག་ལས་གནང་མཁན་གཉིས་གསུམ་ཞིག་འདུག་བ། འདི་ཚོ་ལ་ཞལ་ལག་ཞིག་རྒྱག་ག་སླེབས་ཡིན་པ། ཁོ་རང་མི་བཟང་པོ་ཡིན་དུས་ཙམ་པ་ཞིག་གཞན་དག་ཡིན་ན་ངས་འགྲོ་གི་མ་རེད་ད། འདྲ་མ་འདྲ་དེ་འདྲ། འོ་འདུག་སེ་ཞུས་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། འདི་སྦེ་ལ་ཀུ་པེ་གཞིས་ཆགས་ཀེམ་དང་པོ་རེད། ཀེམ་དང་པོའི་ཞིང་ཁ་རེད། འོ་འདུག་སེ་ན་ད། འོ་འདུག་སེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་རྒྱ་གར་ས་མེད་ས་ཐོག་ག་པར་བཞུགས་མཁན་མེད། ད་གཞིས་ཆགས་ཀྱི་གནས་སྟངས་ག་འདྲ་ཞིག་དེ་མཐོང་གི་འདུག་བ། ཕྱག་ལས་ག་འདྲ་ཡོད་མེད་དང་། འོ་འདུག་སེ་རེད་ད། ད་ད་ལྟ་གནམ་གཤིས་དང་མཐུན་པའི་ས་ཆ་ཚང་མ་གཟིགས་ན་ད་སྔོ་ཐིང་ར་ཞིག་རེད་དེ་འདུག་བ། སྦེ་ལ་ཀུ་པེ་ལ། འོ་འདི་རེད་རྣམ་པ་ཚོ། ལགས་སོ། ཨ་ནི་སྦེ་ལ་ཀུ་པེ་ཐོན་མཁན་ཡོད་ན་མགྱོགས་པོ་ཕེབས་ཤོག་ད་ད་ལྟ་ཆར་པའི་དུས་ཚོད་རེད་བ། སྤྱི་ཟླ་10པ་11་12ནི་སྐྱིད་པོ་རེད་ད། རྣམ་པ་ཚོ་ཕེབས་ཡིན་ན། ཨ་ནི་དེ་དགོན་པ་གང་མང་མང་བྱོས་ར་བྱེད་ཡ། ཨ་ནི་མེད་ནས་ཡོད་ནས་མེད་ནས་མཆོད་རྟེན་མི་འགྱུར་རྡོ་རྗེ་ཟེར་སྐད་གྲགས་ཆེན་པོ་དེ་བསྡད་ཡོད་རེད་བ། འོ་འདི་ཞུ་བའི་རྣམ་པ་ཚོ། བསྟན་འཛིན་རྡོ་རྗེ་ཡིན། ད་ལྟ་འགྲེལ་བཤད་རྒྱག་མཁན་དེ་རྣམ་པ་ཚོ་ང་ཡིན་ད། རྡོབ་རྡོབ་ཁ་པོ་ལྷག་དཀར། འདི་བྱེད་མཁན་དེ་ཨའུ། འོ་འདིར་ད་རྣམ་པ་ཚོ་ཚང་མ་ཡང་འདུག་སྟོན་པ་ན་ཚང་མ་ཡང་ཁ་ཤས་སྐྱིད་པོ་ཡོང་ཡ་ཆེད་དུ་ངས་རང་ར་འདུག་ཞལ་རས་རྣམ་པ་ཚོ་སྟོན་བྱས་ནས་སྐྱིད་པོ་ཡོང་ཡ་ཆེད་དུ་ངས་ཟེར་བ་དང་། ཁ་ཤས་ཡང་ང་མ་མཐོང་ནས་མང་པོ་ཞིག་དྲི་བ་འདི་འདྲ་རོ། མཐོང་ནས་སྐྱིད་པོ་དགའ་དགའ་ཁྲུ་ཁྲུ་བྱུང་ར། ཁ་ཤས་ལ་ཁ་ཤས་གནོད་སྐྱེལ་འདི་ཡོང་སྲིད་ར། ཐུག་མ་ཚང་མ་གཅིག་འདྲ་བོ་ཡོད་པ་རོ། ལགས་སོ། བཀྲ་ཤིས་བདེ་ལེགས། སྦེ་ལ་ཀུ་པེ་ས་ཆ་ཟེར་དེ་དཔེ་མ་ཚད་ཚ་དྲོད་སྙོམས་པོ་ཡག་པོ་ཞེ་པོ་ཞིག་འདུག་ད་ཞིང་ཁ་དངོས་གནས་ས་ཞིང་ཁ་ད་ལྟ་ག་རེ་ཡིན་པ་ཡིན་ནའི་སྟོན་ཐོག་ག་རེ་བཏབ་ནས་ཐོན་ཡོད་ས་ཆ་ཆགས་དེར་དེ་ལས་སྟོན་ཐོག་དེ་ག་རེ་བཏབ་ནས་ཐོན་གོ་རེད། ད་དེ་ག་སྐད་ནས་ང་ཚོ་མི་མང་ཚོ་ལ་བསོད་བདེ་ཆེན་ཡོད་མེད་ཀྱི་ད་སྤྱི་བཏང་དེ་ལ་ད་དགོན་པ་མང་ཐག་ཆོད་ཡོད་རེད། དེ་ལ་རྣམ་པ་ཚོ་ཁ་ཤས་མཁྱེན་གྱི་ཡོད་རེད། ཁ་ཤས་དེ་གོ་བ་ཙམ་པ་མི་མཐོང་ཡོད་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ཙམ་ད་ངས་སྤྱི་བཏང་གི་ནི་ཞུ་དགོས་དེ་གང་ཡིན་ཟེར་ན། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་སླེབས་མ་ཐུབ་ཡ་དང་། ད་རྒྱ་གར་ཡུལ་གྲུ་ཁག་བཞུགས་མཁན་ཁ་ཤས་སླེབས་མ་ཐུབ་པ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ལ་ཡིན་ད་ཞུ་ཡ་ཡིན། ད་ཁ་ཤས་ད་མུ་མཐུད་ནས་ཁོ་རང་ཕེབས་ཡོང་གི་ཡོད་རེད་བ། ཡག་པོ་ཞེ་དྲག་རེད་འོ་ནས། ད་དེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་སྦེ་ལ་ཀུ་པེ་གཞིས་ཆགས། South India ལྷོ་ཕྱོགས་གཞིས་ཆགས་སྦེ་ལ་ཀུ་པེ་ཟེར་དེ་རེད་ད། འོ་དེ་ལ་ག་རེ་ཡོད་ཟེར་ན། དགོན་པ་ཁག་མང་པོ་ཡོད། ད་དགོན་པ་ཁག་དེ་ངས་རྣམ་པ་ཚོར་འགྲེལ་བཤད་ཞུས་པ་ཡིན་ན། ད་མ་ནས་ཡང་མེ་སོ་ནས་ཡང་འགོ་བཙུགས་ནས་ཞུས་པ་ཡིན་ན། བླ་མ་བརྒྱུད་པ་ཟེར་གཅིག་ཡོད་རེད། འོ་ཡ། ཨ་ནི་རྫོང་དཀར་མཆོད་རྟེན་ལ་གཅིག་ཡོད་རེད། འོ་འདི་བྱས་ཙང་འདི་ཧུན་སུར་ལ་ཡོད་རེད། ད་འདི་ནས་ཧུན་སུར་ནས་ཡར་ཡོང་ར། ཨ་ནི་པེ་ཡ་པར་ན་ལི། པེ་ཡ་པར་ན་ལི་ང་ཚོ་བོད་པའི་གཞིས་ཆགས་ཆུང་ཆུང་ཡོད་རེད། ད་འདི་ནས་ཡར་ཡོང་གི་རེད་བ། ཨ་ནི་ང་ཚོ་སྦེ་ལ་ཀུ་པེ་སླེབས་ཀྱི་རེད། སྦེ་ལ་ཀུ་པེ་སླེབས་པའི་རྗེས་ལ་སྦེ་ལ་ཀུ་པེ་མ་སླེབས་སྔོན་ལ་ཡང་ང་ཚོ་གཞིས་ཆགས་གོ་ལ་ཐ་ལ་ཟེར་སྐར་མ་5་པ་6་པ་ཅིག་འདི་སླེབས་ཀྱི་ཡོད་རེད། དེ་ནས་ཡར་འཛུལ་ནས་ཨ་ནི་སྦེ་ལ་ཀུ་པེ་སླེབས་ཀྱི་ཡོད་རེད། སྦེ་ལ་ཀུ་པེ་སླེབས་པ་དང་ལམ་སང་དེ་ནས་རྒྱལ་སྒོ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ལས་གསེར་གྱི་རྒྱལ་སྒོ་བཟོས་བཞག་རྒྱུ་ཅིག་ཡོད་རེད། ད་གསེར་ཊམ་བཏང་བཞག་རྒྱུ་ཅིག་ཡོད་རེད། ད་གསར་པ་བཟོས་ཚར་བ་རེད། དེ་ནས་ཡར་འཛུལ་ཏེ་ང་ཚོ་གཞིས་ཆགས་རྙིང་པའི་ཀེམ་ད་15 16་ག་ཚོད་ཡོད་མེད་ཚང་མ་འདི་ནང་ལོགས་ལ་ཚུད་ཡོང་གི་རེད། འོ་འདུག་སེ་བྱས་ནས་འདི་ནས་དང་པོ་ཁོ་རང་ང་ཚོ་གཞིས་གྲོང་རྙིང་པ་དང་པོ་ཀེམ་དང་པོ་ཟེར་ཐུག་རེད། འོ་དེ་ད་འདི་མ་ཐུག་སྔོན་ལ་ཀེམ་གྱི་ཐོག་ནས་སྐད་བཤད་དང་པོ་དེ་ཐུག་རེད། སྤྱིར་བཏང་ད་སློབ་གྲྭ་དང་མང་པོ་ཞིག་ཡོད་རེད་བ། འོ་འདིར་དེ་སློབ་གྲྭ་ག་རེ་ཡོད་ཟེར་ན་SOS་ཡོད་རེད། འོ་ཡ་ཨ་ནི་ད་དེ་ང་ཚོ་གི་ད་དེ་CST་ཟེར་སློབ་གྲྭ་ཞིག་ཡོད་རེད། ད་དེང་སང་འདི་དཔེ་ཐོག་སློབ་གྲྭ་ཆགས་བསྡད་ཡོད་རེད་བ། སྔོན་མ་CST་འོ་འདི་བྱས། ཨ་ནི་ང་རང་ཚོ་གཞིས་ཆགས་འདི་སྨན་ཁང་སྟོན་ས་ཡོད་ན་མེད་ན་དཔེ་མ་སྲིད་རྙིང་པ་རྒྱ་གར་གཞུང་གི་སྨན་ཁང་འོ་འདི་ཡོད་རེད། ཨ་ནི་འདི་ནས་འདི་ཚུར་བྱས་ན་ནི་ཀེམ་དང་པོ་སླེབས་རེད། ཀེམ་དང་པོ་སླེབས་པ་དང་ཨ་ནི་ལམ་སང་དེ་ང་རང་ཚོ་དེ་ལ་ཡ་དེ་དང་པོ་བར་བསམ་གླིང་ཧོ་ཊེལ་ཟེར་བྱས་དེ་སྔོན་མ་མཉམ་འབྲེལ་རྒྱབ་བྱས་འདི་སྔོན་མ་ཟ་ཁང་འདྲ་བོ་བྱས། ད་མཐའ་མ་དེ་ལ་ད་ལྟ་ཞེ་དྲག་ཁྱད་ཡོད་མ་རེད། དེ་སྟོང་པ་རེ་ཞིག་རེད། འོ་འདི་བྱས་ཨ་ནི་འདི་ནས་ང་ཚོ་གི་ཀེམ་དང་པོའི་ཚོང་ཁང་དེ་ད་ད་སྟོང་པ་ཆགས་བསྡད་ཡོད་རེད། སྔོན་མ་མཉམ་འབྲེལ་གྱི་ཚོང་ཁང་ཆེ་རོ་འདི། དེ་ནས་ཕར་དུ་ད་ཀེམ་དང་པོ་སླེབས་པ་རེད། ཀེམ་དང་པོ་འདུག་སེ་ཕར་འགྲོ་དུས་ཙམ་པ་ལ་ས་ཁྲ་འདུག་སེ་གོམ་པ་རྒྱབ་འགྲོ་དུས་ཨ་ནི་ལམ་སང་དེ་སྨན་ཁང་ང་རང་ཚོ་འདི་ཡོད་རེད། སྨན་རྩིས་ཁང་སླེབས་པ་རེད། ཨ་ནི་ལས་ཁུངས་བྱས་འདུག་སེ་མར་ཕྱིན་ན་ནི་དེ་སོ་སའི་ཊི་སླེབས་པ། སོ་སའི་ཊི་ཟེར་ན་སྔོན་མ་ང་རང་ཚོ་གི་ད་སྤྱིར་བཏང་གི་དཔེ་ཚད་དང་འདྲ་མ་འདྲ་བཏབ་པ་རེད། སྔོན་མ་ད་ལོ་30་སྔོན་སྐད་ཆ་རེད། ད་ཕྱིས་སུ་ག་གེ་མི་འདུག་ད་སྟོང་པ་ཀོ་ཀོ་ནཊ་སྟོང་པ་རེ་བཏབ་བཞག་རེད་མ་གཏོགས་ད་དེ་ལ་གཞུང་གིས་ག་འདྲ་རེ་བྱེད་དགོས་འདི་ཁོ་རང་ཚོ་མཉམ་འབྲེལ་གནང་གི་ཡོད་ར། འོ་དེ་རེད། འོ་འདུག་སེ་བྱས་ད་འདི་ནས་ཕར་ཕྱིན་ན་ཨ་ནི་ཀེམ་ཕ་གི་སུམ་མདོ་ཞིག་སླེབས་ཀྱི་རེད། སུམ་མདོ་དེ་ལ་ཡ་གཞིས་ཆགས་གསར་པ་འགྲོ་ས་ཕར་རེད། གཞིས་ཆགས་རྙིང་པ་འགྲོ་ས་ཁ་ཐུག་ཡར་རེད། འོ་འདུག་སེ་ད་འདི་ནས་ཕར་ཕྱིན་ཨ་ནི་ག་རེ་ཡོད་ཟེར་ན་གཞིས་ཆགས་གསར་པ་འདི་འདྲ་ཕར་ཕྱིན་པས་ན་དང་པོ་མ་སླེབས་སྔོན་ལ་རེད་བ། དང་པོ་ཀེམ་དང་པོ་འདུག་སེ་ཚུར་ཡོང་དུས་སྨན་ཁང་གི་དེ་ནས་ཕར་ཁ་ཐུག་འདུག་སེ་ཕར་ཕྱིན་པས་སྨན་ཁང་རྒྱབ་ལོགས་ལ་ཕར་ད་གཞུང་གི་སྨན་ཁང་རྒྱབ་ལོགས་ལ་ང་ཚོ་ས་སྐྱ་དགོན་པ་ཡོད་རེད། ས་སྐྱ་དགོན་པ། འོ་ས་སྐྱ་དགོན་པ་བྱས། ད་དེ་ནས་ཚུར་ཡོང་བྱས་ཨ་ནི་བ་དེར་དུར་ཁྲོད་ཡོད་རེད། དུར་ཁྲོད་ཆེན་པོ་བྱས་རེད། ད་དུར་ཁྲོད་གསར་པ་བཟོས་བྱས་དཀྱིལ་འཁོར་རེད་བ་ལ་པུ་ར་དཔེ་མ་སྲིད་ཡག་པོ་བཟོས་གནང་ཡོད་རེད། འོ་འདུག་སེ་བྱས་ད་དེ་ནས་ཕར་ཨ་ནི་ཤར་རྒྱག་ཏུ་གཞིས་ཆགས་གསར་པ་ཨ་ནི་ཀེམ་གཉིས་པ་འདུག་སེ་ཕར་བྱས་ཨ་ནི་དེ་ནས་ཕར་གཞིས་ཆགས་གསར་པ་དེ་ནས་ཕར་འགྲོ་སུམ་མདོ་འབྱོར་ཏེ་གཞིས་ཆགས་གསར་པ་འགྲོ་ས་དེ་ལ་ཡ་ང་རང་ཚོ་དེ་ད་ཁོ་རང་དཀའ་ལས་ཞེ་པོ་བརྒྱབ་གནང་མཁན་ཆོས་འཕེལ་ལགས་ཟེར་མཁན་ཁོ་རང་ཡོད་རེད། མུ་ནས་མི་ཐུག་སྔོན་མ་ནས་ཕྱིར་དཀའ་ལས་བརྒྱབ་བསྡད་ནས་ད་ལྟ་དེ་ལས་མི་ལ་སྦོམ་པ་ར་ཞིག་སྤྲད་ཟ་ཁང་ཆུང་ཆུང་ཡོད་ཤོག་རེད། འོ་འདུག་བྱས་ནས་ཁོ་རང་དེ་ལས་ལྟོ་གོས་དེ་བཟོས་ནས་འདུག་ཞུ་བ་རེད། འདུག་སེ་ད་དེ་ནས་ཕར་ཨ་ནི་ཕོ་བྲང་འདུག་སེ་ཕར་གཞིས་ཆགས་གསར་པ་དེ་ནས་ཕར་ཤར་རྒྱག་ཕར་འགྲོ་རེད། རྒྱལ་བའི་ཕོ་བྲང་། ད་དེ་ནས་དེ་ནས་ཁ་ཐུག་ཡར་ཕྱིན་པ་ན་ཀེམ་གཉིས་པ་སླེབས་རེད། ཀེམ་གཉིས་པ་ན་འདུག་སེ་ཁ་ཐུག་ཕར་ཕྱིན། ཀེམ་གཉིས་པ་ལ་སྔོན་མ་ག་རེ་སླེབས་ཟེར་ན་ད་ང་ཚོ་གི་མཆོད་རྟེན་སྐད་གྲགས་ཆེན་པོ་དེ་རྒྱབ་ལོགས་ལ་ཕར་ཡོད་རེད། སྔོན་མ་བོད་པ་ལ་དེ་བོད་པའི་ས་དེ་དང་པོ་ཚུད་དུས་མཆོད་རྟེན་སུ་གཅིག་ལས་མེད་དུས་ཙམ་པ་ལ་ང་ཚོ་ཀེམ། འོ་འདུག་སེ་ཤི་ད་དེ་མེད་པ་ཆགས་སོང་། ས་མཆོད་རྟེན་འདྲ་བོ་བྱས་བཟོས་བཞག་རེད། དེ་མི་མང་པོ་ར་རུག་རུག་བྱས་ནས་མེད་དེ་ག་ལ་རྡོ་ཐོའི་མཆོད་རྟེན་ཟེར། རྡོ་ཐོའི་མཆོད་རྟེན་ཟེར་མི་ཚང་མས་མདུན་ནས་བཟོས་བཞག་རྒྱུ་མཆོད་རྟེན་ཅིག་རེད། འོ་འདི་གསུང་གོ། དེ་ཀེམ་གཉིས་པ་རྒྱབ་ལོགས་ལ་ཡོད། ད་འདུག་སེ་བྱས་གྲྭ་རྒྱལ་རིན་པོ་ཆེ་ཁོང་གི་མཆོད་རྟེན་རེད། གྲྭ་རྒྱལ་རིན་པོ་ཆེ་གི་དགོན་པ་དེ་ག་རང་ལས་དགོན་པ་ང་ཚོ་ཀེམ་གྱི་དང་ཤོས་ས་ཆ་འདི་ན་སླེབས་པའི་བོད་པ་ཚང་མའི་དགོན་པ་དང་པོ་དེ་ག་རང་རེད། གྲྭ་རྒྱལ་རིན་པོ་ཆེ་ཁོང་གི་དགོན་པ་ཟེར། ཐེག་ཆེན་གླིང་དགོན་པ་ཟེར། ད་འདི་ནས་ཕར་ཤར་རྒྱག་འགྲོ་ན་ནི་ང་ཚོ་སེ་ར་ལ་ཡོད་རེད། སེ་ར་བྱེས་སེ་ར་སྨད། འོ་འདི་ནས་ཚུར་ཡོང་ན་ནི་ཀེམ་བཞི་པ་གི་འདི་ཡོད་རེད། ག་རེ་ཟེར་ང་རང་ཚོ་གི་རྣམ་གྲོལ་གླིང་དགོན་པ། ད་རྣམ་གྲོལ་དགོན་པ་བྱས་ཏེ་དཔལ་ནོར་རིན་པོ་ཆེ་ཁོང་གི་དགོན་པ་རང་ཉིད་མ་རེད། ད་འདི་ནས་འདི་རྒྱབ་ལོགས་ལ་ད་ལྟ་འདི་ཡང་ད་ཅིག་མཆོད་རྟེན་ད་མི་འགྱུར་དུ་མཆོད་རྟེན་ཟེར་དང་འདི་བཙུགས་པ་འདི་གང་ཡིན་ཟེར་ན་ད་མི་མང་འདི་སྨོན་ལམ་ཞིག་བརྒྱབ་བྱས་ནས་ག་རེ་སྨོན་ལམ་བརྒྱབ་ནས་འགྲུབ་དགོས་རེད་གསུང་གི་འདུག་འོ་འདི་སྨོན་ལམ་འདི་ཁྱེད་རང་ཚོ་ཧ་གོ་ར། ག་རེ་ག་རེ་རྒྱག་གི་ཡོད་མེད་འདི་ཁྱེད་རང་ཚོ་གོ་ཚུད་ཚུད་རེད་བ། འོ་འདི་མཆོད་རྟེན་འདི་ཡོད་ར། ད་འདི་ཟེར་དུས་ངས་ག་རེ་བཤད་སོང་། འདི་ནས་ཕར་ཕྱིན་སྐོར་ར་བརྒྱབ་ན་བཀྲ་ཤིས་ལྷུན་པོ། བཀྲ་ཤིས་ལྷུན་པོ་དགོན་པ་དཔེ་མ་སྲིད་ཞེ་པོ་བརྒྱབ་ཡོད་རེད། འོ་འདི་ད་བཀྲ་ཤིས་ལྷུན་པོ་དགོན་པ་དེ་ལ་གཞིས་ཆགས་ག་རེ་ཡོད་ཟེར་ན་ལག་ཤིན་པུར་ལ་གཞིས་ཆགས་ཡོད་རེད། འོ་འདི་རེད། འོ་འདི་ཀེམ་བདུན་པ་འདྲ་བ་ཞིག་རེད་ལག་ཤིན་པུར་དེ། འོ་འདུག་ཞུ་ཡ་འདི་རྣམ་པ་ཚོ་མཁྱེན་སོང་བ། དེ་ནས་ཕར་ཕྱིན་དགོན་པ་ཡོད་ས་ས་ཆ་ཀེམ་གཉིས་པ་ནས་ཀེམ་གཉིས་པ་ནས་ཕར་ཕྱིན་ཀེམ་གསུམ་པ། གསུམ་པ་ནས་ཕར་ཕྱིན་བཞི་པ། འོ་འདུག་བཞི་པ་ནས་འདུག་ཁ་ཐུག་ཡར་རྣམ་གྲོལ་གླིང་དགོན་པ་ཡོད་རེད། རྒྱབ་ལོགས་ལ་ཕར་སེ་ར་བྱེས་སེ་ར་སྨད། དེ། འོ་འདུག་ཞུ་ཡ་རྣམ་པ་ཚོ། འོ་འདི་ཡིན་ད། ད་ངས་ད་རིང་རྣམ་པ་ཚོ་ལ་ངོ་སྤྲོད་གནང་ཚར་ཡིན་ད། རྗེས་མ་ག་དུས་ནས་ཁྱེད་རང་ཚོ་ཕེབས་ཡིན་ན་ལས་སླ་པོ་ཞེ་དྲག་ཡོད་རེད། མེ་སོར་འདུག་སེ་མར་འབྱོར་བ་དང་ལམ་སང་ཕ་ནས་ཡར་ཨ་ནི་གཞིས་ཆགས་བར་དུ་སླེབས་ཡ་ལ་ཆུ་ཚོད་2་རེ་ཞིག་ལམ་ཁ་རེད། ཡིན་གཅིག་མིན་གཅིག་ཊེག་སི་ནང་ཕེབས་མ་དགོས་པ་རེད། བྷས་ག་ཚོད་དགོས་ཀྱི་ཡོད་རེད། འོ་འདི་རྣམ་པ་ཚོ་ཞུ་ཡ་འདི། གལ་སྲིད་ཊེག་སི་ལ་ཕྱིན་པ་ན་སྒོར་མོ་2500་ཟེར་2000་ཟེར་འདྲ་ལེན་གྱི་རེད་བ། བྷས་ནང་ཕྱིན་པ་ན་སྒོར་མོ་70་རེད། 70་ཟེར་ནས་སྒོར་མོ་90་100་ཙམ་ཅིག་རེད། འདི་བར་ཁྱད་པར་ག་ཚོད་འགྲོ་གི་འདུག་འོ་འདི་བསམ་ཙང་ཅ་ལག་འདྲ་བོ་ཡོད་ན་བྷས་ཀྱི་རྐུབ་ལ་བླུགས་ས་ཡོད་རེད། ནང་ལོགས་ལ་འཁྱེར་ཆོག་གི་རེད། འོ་འདིར་ད་རྣམ་པ་ཚོ། འདི་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་བཞག་ནས་མཁྱེན་རོགས་གནང་ཞུ་ཡ་ཡིན། སོ་སོའི་གི་དངུལ་དེ་ གཟབ་གཟབ་བྱས་སོ་སོ་ནང་ལ་ག་རེ་ལབ་ད་དངུལ་དེ་སྐྱབས་ཡག་བསམ་བློ་བཏང་ན་ཞེ་དྲག་མ་འགྲོ་ཡག་གི་སྐྱབས་ཡག་བསམ་བློ་བཏང་ན་ཁོང་ཚོས་སྒོར་མོ་2100་ནས་2100་དེ་འདྲ་སྐྱབས་ཡག་བསམ་བློ་བཏང་ན་སྒོར་མོ་100་སྤྲད་ནས་མེ་སོར་ནས་ཡར་བྷས་ནང་ཡོང་ན་ཡག་ཤོས་རེད་ཞུ་ཡ་ཡིན། མེ་སི་དེ་སྦེ་ལ་ཀུ་པེ་ཏག་ཏག་སྐད་བཤད་དེ་ནས་ཕར་ཨོ་ཊོ་ཞིག་ལས་སོ་སོ་ཨོ་ཊོ་སྒོར་མོ་100་ལེན་ན་150་ལེན་ཅིག་ལེན་འགྲོ་ད་གང་དེ་སང་མི་དེ་འདྲ་རེད་དོ། འོ་འདི་རེད་ཞུ་ཡ་ན་ཨ་ནི་ཤར་རྒྱག་སོ་སོ་ག་པར་དེ་ནས་ག་པར་འགྲོ་ས་ཡིན་ན་དེ་སླེབས་འགྲོ་གི་རེད། ན་ཟེར་བ་དེ་ས་སྐྱ་དགོན་པ་ལ་བཞུགས་ཡོད་ན་ཕ་གི་ལས་ད་ག་རང་དགེ་ཚུལ་ང་ཡོད་རེད། དེ་མ་ཟད་ནི་ཡག་ཏུ་ཕྱིན་ནས་དེ་གཞིས་ཆགས་དང་ཀེམ་ཁོ་དང་པོ་ཁོ་རང་ལས་ཡང་དེ་སྒྲུབ་ཁང་དང་དེ་འདྲ་ཡོད་རེད། མཉམ་འབྲེལ་ཚུར་ཞུས་དེ་བ་ལ་ཞུས་ནས་འགྲིག་གོ་རེད། གོང་ཆེན་པོ་ཁྱད་མ་རེད། དེ་ནས་ཚུར་ཕེབས་རྗེས་ཡང་ཀེམ་གཉིས་པ་དེ་བ་ལས་སྒྲུབ་ཁང་ཡོད་རེད། དེ་ནས་ཕར་ཕེབས་ཀེམ་གསུམ་པ་དེ་བ་ལས་རག་གི་རེད། ཀེམ་བཞི་པ་ད་ཡོད་ཡོད་པ་རེད་བ། སེ་ར་ལས་ཡོད་རེད། ག་བ་བཞུགས་བཞུགས་རེད། འོ་འདུག་ཞུ་ཡ་ད་རྣམ་པ་ཚོ། གུས་པའི་བསྟན་འཛིན་རྡོ་རྗེ་རྣམ་པ་ཚོ་ཚང་མ་ལ་འགྲེལ་བཤད་འདུག་སྐྱོན་ཚར་བ་ཡིན། ཚང་མས་ཐུགས་ལ་འཇགས་ཡོད་ན། སོ་སོ་བསམ་སྟངས་ཇེ་མང་དགུན་ཁ་སྤྱི་ཟླ་12་དུ་བ་ཡིན་དུས་ཙམ་ཡིན་ནས་ད་ང་རང་ཚོ་ཧི་མ་ཅལ་ཕྱོགས་ལ་གྲང་མོ་ཞུ་ཡོད་ར། དེ་དུས་ཟླ་བ་གཉིས་གསུམ་ཞིག་རྣམ་པ་ཚོ་མང་ཕེབས་པ་གུང་སེང་ཞིག་ཕེབས་པ་ཡིན་ན་དེ་བ་བླ་མ་དང་དགོན་པ་ཁག་མང་པོ་ཅིག་བྱས་ལྷོད་ལྷོད་ཞུ་ཡ་རེད། འོ་འདི་ཞུ་ཡ་ན་རྣམ་པ་ཚོ་འདི་བ་ག་ཡིན་ཟེར་ན། ཕར་ཅིག་ཞུ་མཁན་ཆོག་ར་ཕར་བྱང་ཕྱོགས་དང་ནུབ་ཕྱོགས་དང་དེ་བ་ཞུ་མཁན་ཆོག་དེ་ཚོར་གསུང་གི་ཡོད་ད། ལྷོ་ཕྱོགས་ལ་མར་ཕེབས་ན་ས་ཆ་དཔེ་མ་སྲིད་སྐྱིད་པོ་ཞེ་དྲག་ཡོད་རེད། སྦེ་ལ་ཀུ་པེ་དེ་ས་ཁྲོམ་སྙོམས་པོ་ཡག་པོ། འོ་འདི་འདྲ་རེད། ཨ་ནི་དགོན་པ་ཁག་མང་པོ་ཅིག་སྐོར་ར་ག་བ་བརྒྱབ་ནས་སུ་ཚོགས་བསགས་ཡག་གི་ལས་ཀ་མང་པོ་བྱས་ཡོད་དེ་ལས་ནས། འོ་དུ་ཞུ་ཡ་ད། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལ། བཀྲ་ཤིས་ལུས་ལེགས་ཡོད། ཚང་མ་ཡུལ་ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་དང་སྤྱི་བཏང་གི་ང་ཚོ་རྒྱ་གར་ས་ཐོག་བསམ་ཡས་བཞུགས་མཁན་བོད་པ་ཚོ་ཚང་མ་ལ་ནི་གུས་པའི་བསྟན་འཛིན་རྡོ་རྗེ་གི་ཨ་ནི་གཟའ་མིག་དམར་བདེ་ལེགས། རྣམ་པ་ཚོ་ཚང་མ་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ན་གང་ཡིན་འདི་ཡིན་ཡག་པོ། མི་སུ་བསམ་ཤེས་དེ་འགྲུབ་པ་ཤོག་ཟེར་ནས་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། སེམས་ཤུགས་མ་ཆག We want justice. We want justice! Dalai Lama! Dalai Lama! We want justice! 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 We